ད་གིན་འདི་གསོལ་པ་བཞེས། ད་ཡང་ད་གཞས་བཏང་བ་རེད། འོ་ལགས་སོ། ད་འདི་ངའི་དམིགས་བསལ་ང་རང་གི་གྲོགས་མོ་འཕྲིན་ལས་ལགས་ཡིན། ད་རྣམ་པ་ཚོ་ཡང་འདི་བརྙན་ཐུང་དུ་ཞུ་ཟིན་གནང་གི་རེད་བ། འཕྲིན་ལས་ལགས་ལ་དམིགས་བསལ་གྱི། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་བ། ད་མོ་ང་ཅོ་ཅོ་ལ་རྩིས་ཤིག་བྱེད་ཡོད་རེད་བ། ཨ་ནི་མོ་རང་སྤུན་ཀྱག་བུ་མོ་ཆུང་ང་རྩིས་ཤིག་ཐོག་ནས་ངས་གཞས་སྙན་པོ་ཞིག་བཏང་གི་རེད། ཡིན་མ་རེད། ཅང་ནི་ཅང་ढूंढता फिर रहा हम तुम्हें रात दिन मैं यहाँ से वहाँ जाने जहाँ ढूंढता फिर रहा हम तुम्हें रात दिन मैं यहाँ से वहाँ मुझको आज दो छुड़ गई वो सनम तुम कहाँ मैं यहाँ तुम कहाँ मैं यहाँ ओ जाने जाने जाना तुम हो मेरी जिंदगी है इस तरह मैं तेरी शान हूँ जागे मैं किस तरह रात दिन तेरे इंतजार में हो गई इंतजार हो गई। ལགས་སོ། ད་རེད་ད། ད་གཞས་དེ་ཡང་ཨིན་ཏི་ཛར་ཟེར་རེད། ངས་ང་རང་གསལ་པོ་གཏོང་རྒྱུ་རེད་ཡང་། ད་ངས་ཅི་ནས་ཀྱི་བོད་གཞས་གཏོང་དགོས། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་དོན་ངའི་ཨ་ཕ་རེད། དོན་དང་པོ་དོན་ངའི་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས་ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། དོན་དང་པོ་ཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་འཚལ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་ཕུལ། འོ་འདིར་གཞས་གཉིས་བཏང་ན་མེད་ན་མི་ཚོ་ལས། འདི་ངས་གཞས་བཏང་སའི་ས་ཆ་ག་བ་རེད་ཟེར་ན་སྦེ་ལུག་གི་གཞིས་ཆགས་རེད། སྦེ་ལུག་གི་གཞིས་ཆགས་ནས་ད་ལྟ་ང་རང་བཏང་སའི་ས་ཆ་དེ་སྦེ་ལུག་གི་ཁྲོམ། ཚོང་རྒྱག་སའི་ས་ཆ་ཅིག་ཁྲོམ་ལ་ཟེར། འོ་དེ་ལས་ཇ་འཐུང་ཁང་ཅིག་རེད། གསོལ་ཇ་མཆོད་ས་ཅིག་ཡོད་རེད། ཇ་འཐུང་ཁང་ཅིག་འོ་དེ་ལ་ངས་ནི་གཞས་འདི་བཏང་པ་ཡིན་ཞུ་ཡ་རྣམ་པ་ཚོ་རེད། འདི་ང་ཚོ་གི་གཞིས་ཆགས་ནས་ཀི་ལོ་མི་ཊར་2ཡོད་རེད། དེ་ལ་ཡོང་ཡ་ཤུགས་ཆེ་འདྲ་པོ་ཞིག་རྣམ་པ་ཚོ་ཚང་མ་སྐུ་ཞབས་ཟེར་མེད་མི་སྐྱ་ཟེར་མེད་ཚང་མ་དེ་ལ་གསོལ་ཇ་མཆོད་ག་དེ་ཕེབས་ཀྱི་ཡོད་རེད་བ་ལས། འདི་ངས་ད་རེས་ང་དེ་སླེབས་པའི་ཞོར་ལ་ངས་རྣམ་པ་ཚོ་ནས་གཞས་ཐུང་ཐུང་ཞིག་བཏང་ཞེ་ན་བསམ་དྲན་བྱུང་། འོ་ཡ་འདི་བྱེད་རོགས། ད་ངས་གཞས་གཞན་པ་ཞིག་བཏང་རོགས། तुम जो मेरे दिल में हो पुकारी तेरा दरिया में अपनी आवाज बुला दो मेरी हो क्यों मेरी हो क्यों तुम जो मेरे दिल में हो। ला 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 ला, ला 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 ला। འདི་གཞས་རྙིང་པ་འདི་ཚོར་ད་ཡང་འདི་ངས་དེ་གཞས་རྙིང་པ་ད་འདི་གཞས་རྙིང་པ་རེད། ད་ངས་དེའི་ཟེར་རབ་སེ་གཞས་བཏང་བ་རེད་རྣམ་པ་ཚོ་ལ། इंतजार हो घड़ी इंतजार की आई ना कुछ खबर मेरे यार की ये हमें यकीन, बेवफा वो नहीं, फिर गुज़ार क्या हुई इंतज़ार की। ला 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 ला। हाय। रु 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 रु। ཡ། འདི་གཅིག་དང་ཡ། ད་གཞས་ག་ཚོད་བྱས། གཞས་གཅིག་གཉིས་གསུམ། གཞས་གསུམ་ཆགས་སོང་ཨ། དེ་བྱས་འདི་འདྲ་བཏང་དགོས་ད་གོ་ས་རྣམ་པ་ཚོ། ད་ངས་ཁྱེད་རང་ཚོ་སྤྲོ་སྐྱིད་ཡོང་ཆེད་དུ་བཏང་ཡིན་པས། སྐྱིད་པོ་ཡོང་ཆེད་དུ། སྤྲོ་སྐྱིད་ཟེར་ན་སྐྱིད་པོ་ལབ་དགོས་ད་ཡ། བསམ་བློ་ཞིག་བཏང་མིན་ན། དེ་འདྲའི་ཞིག་ཏུ་ངས་བཏང་པས་ན། ཁ་ཤས་ལས་ཀ་མེད་བྱེད་མཁན་དེ་འདྲ་ཡ་ཅི་གཞས་དེ་འདྲ་གོ་མ་མྱོང་དེ་འདྲ་གཞས་གོ་ནོ་གོ་ཡ་ལས་དགའ་པོ་ཡོང་མཁན་དེ་འདྲ་ཡོད་ཀྱི་ཟེར་བ། དེ་འདྲའི་ཐོག་ལ་ནི་ངས་དེ་འདྲའི་ཅིག་བྱས་ནས་བཏང་ཡིན་ཞུ་ཡ་ཡིན་རྣམ་པ་ཚོ། ཡ་ཡ། ད་འདི་རེད་ད། ད་ངས་ཀྱི་གཞས་འདི་གམ་ཞིག་ལ་ད་ཅིག་བཞག་བཞག་ན་མ་རེད་པས། རྣམ་པ་ཚོ་ལ་ཡང་འདི་ད་ངས་གཞས་གཅིག་བཏང་རོགས། གཞས་གཅིག་འདི་ཡོད་པ་ད་ཉི་མ་གཞིས་ཆགས་ཞུ་ཐར་སོང་ཨ། ད་འདི་ཡང་ངས་འདི་རྣམ་པ་ཚོ་ལ་ཡང་གཞས་འདི་མི་འདྲ་ཞུ་ད། ཨོ་ཡ། འདི་ངས་ག་རེ་གཞས་བཏང་རོགས་ཟེར་ད་ཨ། གཞས་འདི་མིང་ལ་ག་རེ་ཟེར་ད་ཨ། ཞི་དོ། ཟླ་བ་སྒྲོལ་མ་ཕུར་བུ་སྒྲོལ་མ་ལ་ཞིག་ད་ཨོ་འདི་ཡིན་ད། ཨེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རང་མིང་འདི་ངས་བརྩེ་བའི་ཐོག་ནས་མིག་བུ་གང་ལ་ཁྲིད་ཆོག་ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། བུ་ཁྲིད་ཆོས་སྐྱིད། འདི་ཚོ་ག་རེ་ཡིན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རང་མིང་འདི་ངས་མཆོད་པའི་མ་བུ་གང་ལ་ཁྲིད་ཆོག་ཨོ་འདིར་སོ་ཡ་རྣམ་པ་ཚོ་ད་འགྲིག་སོང་ཨ། ད་ག་རེ་ཡིན་ད། ལགས་སོ་ཨ་ནི། རྣམ་པ་ཚོ་སྐྱོ་པོ་བྱུང་ཡ་ཡོད་སྨོན་ལམ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ས་གནས་སྦེལ་ཀོབ་ནས་ཡིན་པའི་བསྟན་འཛིན་རྡོ་རྗེ་ཐུབ་བསྟན་ལགས། ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ཀྱི་བུ། ང་རེད་ད། རྣམ་པ་ཚོ། མི་གཤིས་དེ་ཁྱད་ཅིག་རོ། ཨོ། དུག་གཏོང་དུས་རོ། ཨོ་འདི་ད་མོ་སང་། མི་རྫིག་པོ་ཡོད་རེད་ད་རྣམ་པ་ཚོ་ཡ། སེམས་པ་ངོ་ཤེས་མ་ཤེས་ཡག་པོ་མ་རེད་ད། དག་པོ་ཡོད་རེད་ད།